ད་རེས་ཕྱི་རྒྱལ་ལ་ཡང་བསྡད་བྱས། གཙོ་བོ་དེ་ཉེ་ཆར་རྒྱལ་བ་མཐའ་ཡས་རྡོ་རྗེ། འོ་ད་དེ་འདྲས་ཀྱི་མཇལ་འཕྲད་ཞུ་ཡག་གོ་སྐབས་བྱུང་བ་རེད། ད་དེ་དམིགས་བསལ་གྱི་དགོས་པ་འདྲ་པོ་གཅིག་འགྲུབ་སོང་བསམ་པ་འདྲ་པོ་དྲན་གྱི་ཡོད། ད་དེ་ཕྱི་རྒྱལ་ལ་མ་གཏོགས་ཕལ་ཆེར་རྒྱ་གར་ལ་ཕལ་ཆེར་དེ་ཡོང་ཐུབ་ཡག་ཅིག་རྩ་བ་ནས་ཡོད་མ་རེད། རྒྱ་གར་ལ་བསྡད་དེ་ཡོད་ན། བྱས་ཙང་ད་ད་རེས་ཁོ་རང་ཕྱི་རྒྱལ་ལ་ག་རེ་ཞུ་རེད། ད་ང་རང་ཕྱི་རྒྱལ་ལ་ཡོད་པ་དང་། ད་ནང་བཞིན་ཁོང་ཕྱི་རྒྱལ་ལ་བཞུགས་ཡོད་པ། ད་དེ་གཉིས་ཅིག་མ་འགྲིག་ལྷུན་གྲུབ་འདྲ་པོ་བྱུང་བྱས། ཨ་ནི་མཇལ་འཕྲད་ཞུ་ཐུབ་པ་འདྲ་པོ་དེ་འདྲ་བྱུང་ཡིན་པ་རེད། ད་དེ་ཡང་འདི་མཇལ་འཕྲད་དེ་ད་མཇལ་འཕྲད་ཀྱི་ག་རེ་ཞུ་རེད། ད་ངེད་གཉིས་ཀྱི་ད་མཇལ་འཕྲད་ཐོག་མ་འདྲ་པོ་དེ་མཇལ་འཕྲད་དང་པོ་རུ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དེ་མཉམ་འབྲེལ་གྱི་གསལ་བསྒྲགས་ Joint Statement ནང་ལོགས་ལ་ཡང་ཡོད་པ་ནང་བཞིན་གྱི་ཐུག་ས་དེ་ཕ་རན་སི་གི་ད་དབེན་པའི་གི་གནས་དེ་འདྲ་ཅིག་ལ་ཡང་མཇལ་འཕྲད་ཞུ་ས་དེ་དེ་འདྲ་ཅིག་ལ་ཡང་མཇལ་འཕྲད་ཞུས་པ་རེད། དེ་ཡང་སྤྱི་ཟླ་10པའི་གི་ཨ་ནི་ཏ་རིག་9དང་10། ཉི་མ་གཉིས་ཀྱི་རིང་ལ་ཡང་ཚར་གཉིས་ད་མཇལ་འཕྲད་ཞུ་ཡག་རོགས་དེ་འདྲའི་གོ་སྐབས་བྱུང་སོང་། ད་སྤྱི་བཏང་གི་ད་མཇལ་འཕྲད་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་ཕན་ཚུན་གྱི་ག་རེ་ཞུ་རེད། ད་སྐུ་སྒེར་གྱི་ད་ཅིག་མཚན་ཐོག་ནས་ཟེར་ན་འདྲ་འདུག་སྐུ་སྒེར་གྱི་ངོས་ནས་ད་མཇལ་འཕྲད་གནང་ཡག་ཅིག་སྐུ་སྒེར་གྱི་ངོས་ནས་ཕན་ཚུན་ཅིག་ personal ཐོག་ནས་ understand གསུམ་པར་བས་ད་ངོ་ཤེས་བཟང་པོ་ཡོང་ཡག་རོགས་དེ་འདྲས་ཀྱི་དམིགས་ཡུལ་གཙོ་བོ་དེ་དེ་སོང་ཡིན་པ་རེད། ག་རེ་ཟེར་ན་དཔེར་ན་ང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཞྭ་དམར་རིན་པོ་ཆེའི་སྐོར་ལ་ཡང་ཨ་ནི་ཆུང་དུས་ནས་མང་པོ་གོ་མྱོང་ཡོད་རེད། ག་རེ་ཟེར་ན་ང་རང་འཁྲིས་ལ་ཡང་ཞྭ་དམར་རིན་པོ་ཆེ་ཆུང་དུས་ནས་མཉམ་དུ་ཅིག་འཚར་ལོངས་བྱུང་བསྡད་པ་དེ་འདྲས་ཀྱི་མི་མང་པོ་ཡོད་རེད། བྱས་ཙང་ཁོ་ཚོ་བརྒྱུད་བྱས་ནས་ཞྭ་དམར་རིན་པོ་ཆེའི་སྐོར་མང་པོ་གོ་མྱོང་ཡོད་རེད། ད་ཡིན་ན་ཡང་རྒྱལ་དབང་མཐའ་ཡས་རྡོ་རྗེ་གི་སྐོར་དེ་ད་ཞེ་དྲག་གོ་མྱོང་ཡོད་མ་རེད། ག་རེ་ཟེར་ན་སུ་གཅིག་གིས་ངའི་འཁྲིས་ལ་ཡོད་མི་སུ་གཅིག་ཁོང་དང་མཉམ་དུ་ཅིག་འདྲིས་ནས་གཤིབ་མྱོང་མཁན་སུ་ཡོད་མ་རེད། བྱས་ཙང་ད་ཅིག་ཁོང་དངོས་གནས་ personality ཁོང་གཤིས་ཀ་ག་འདྲས་ཡོད་ན་མི་ག་འདྲས་ཅིག་ཡིན་ན་བསམ་བསམ་འདྲ་པོ་ཅིག་ང་རང་སྔོན་མ་ནས་དྲན་བསྡད་ཀྱི་ཡོད། བྱས་ཙང་ད་རེས་ཀྱི་གོ་སྐབས་དེ་བརྒྱུད་བྱས་ནས་ཨ་ནི་ཁོང་དངོས་གནས་དྲང་གནས་ག་རེ་ཞུ་རེད་པས། གདོང་དང་གདོང་གཏུག་ཟེར་མ་རེད་པས། ད་ཞེ་ས་མ་ཞུས་ན་གདོང་དང་གདོང་གཏུག་ནས་མཇལ་ཡག་གོ་སྐབས་བྱུང་བ་ཡིན་དུས་ཙང་དེ་གི་དངོས་གནས་ང་རང་ལ་ཡིན་པ་ཡིན་ན་ཡང་ཅིག་གི་ག་རེ་ཞུ་རེད། ད་ཁོང་དངོས་གནས་དྲང་གནས་སྤྱི་བཏང་གི་ཐུགས་བཞེད་བཟང་པོ་ཡོད་པ་དང་། ལྷག་པར་དུ་ཅིག་བསྟན་པ་སྤྱིའི་དོན་དག་ལ་ཡང་དགོངས་པ་བཞེས་མཁན་ཅིག་ཡིན་པ་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་ད་ཁོང་ཡིན་ནའི་ཁམས་པ་རེད། ང་ཡིན་ནའི་ཁམས་པ་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་ད་ཁམས་པའི་གཤིས་ཀ་ཅིག་ཁ་རི་ཁ་ཐུག་འདྲ་འབྱོར་བ། ཨོ་ད་དེ་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ་འདྲ་པོ་ཞིག་དེ་འདྲ་མཐོང་སོང་། དེ་ནས་ཡིན་དུས་ཙང་ང་རང་ཡིན་ནའི་དགའ་པོ་ཞེ་དྲག་བྱུང་། དཔེ་འདྲིས་བདེ་པོ། དཔེ་སྐད་ཆ་བཤད་བདེ་པོ་འདྲ་པོ་ཅིག་བཀའ་མོལ་ཞུ་བདེ་པོ་དེ་འདྲ་ཅིག་བྱུང་སོང་བསམ་དྲན་གྱི་ཡོད། ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་འདི་འདྲས་ཀྱི་མཇལ་འཕྲད་དེ་བྱུང་བ་རེད་ཟེར་ལབ་ཡོང་དུས། ཨ་ནི་ད་མི་མང་པོ་ཅིག་ཕྱོགས་གཅིག་ནས་ཧང་སངས་བསྡད་ཡག་འདྲ་པོ་ཅིག་དང་། ཡིད་མ་ཆེས་པ་འདྲ་པོ་ཅིག་དང་། ད་ཕྱོགས་གཅིག་ནས་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་དེའི་གི་མཇལ་འཕྲད་དེ་ conclusion ཟེར་བ་རེད་པས། ད་ཅིག་མཇུག་སྡོམ་འདྲ་པོ་ཅིག་ཐག་གཅོད་འདྲ་པོ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་འདིའི་མཇལ་འཕྲད་དེ་ད་གང་ལྟར་ད་ལྟ་འགོ་བཙུགས་ཡག་འདྲ་པོ་ཅིག་མ་གཏོགས་པའི་གི་ཨ་ནི་ད་ཅིག་མཇུག་སྡོམ་གང་ཡང་ཆགས་ཡོད་མ་རེད། གཙོ་བོ་ངེད་གཉིས་ཕན་ཚུན་ད་ངོ་ཤེས་པ་བྱེད་ཡག་བཀའ་མོལ་ཞུ་ཡག་འདྲ་པོ་ཅིག་བསམ་འཆར་ཞུ་ཡག་འདྲ་པོ་ཅིག་མ་གཏོགས་པའི་གི་ཨ་ནི་ངེད་གཉིས་པའི་ཐུག་བྱས་ལམ་སང་ཅིག་ཐག་གཅོད་ཡག་འདྲ་པོ་ཅིག་གནས་ཚུལ་གང་ཆེ་ཕྲ་ཆུང་གསུམ་གང་གི་ཐོག་ལ་ཡིན་པ་ན་ལམ་སང་ཐག་གཅོད་ཡག་འདྲ་པོ་ཅིག་དང་མཇུག་སྡོམ་བྱེད་ཡག་འདྲ་པོ་ཅིག་གང་ཡང་ཡོད་མ་རེད། ད་དེ་ད་ལྟ་འགོ་བཙུགས་པ་ཙམ་རེད། མ་འོངས་ད་དུང་ཡིན་ན་ཡང་ད་ཐག་རིང་པོ་ཅིག་འགྲོ་ཡག་བསྡད་དེ་ཡོད་རེད། ད་ག་ནང་བཞིན་མ་འོངས་པ་ལ་ཡང་ད་རེས་ད་མཇལ་འཕྲད་ཅིག་བྱུང་ནས་མ་འོངས་པ་ལ་གྲུབ་འབྲས་བཟང་པོ་ག་འདྲས་ཅིག་ཡོང་མ་ཡོང་ཟེར་ཡག་དེ་ངེད་གཉིས་གཅིག་པོ་ལ་རག་ལུས་པ་མ་ཡིན་པ། ད་དེ་གཙོ་བོ་དེ་ང་ཚོ་སྤྱི་ཚོགས་ཡོངས་ཀྱི་ཀརྨ་བཀའ་བརྒྱུད་ཀྱི་སྤྱི་ཚོགས་ཡོངས་དང་། ད་ག་ནང་བཞིན་གྱི་ད་རྗེས་འཇུག་ཡོངས་ལ་ཡང་རག་ལུས་བསྡད་པ་ཅིག་གི་གནས་སྟངས་ཅིག་རེད་བསམ་དྲན་གྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ Joint Statement མཉམ་འབྲེལ་གསལ་བསྒྲགས་ནང་ལོགས་ལ་ཞུས་ཡོད་རེད། དེ་རིང་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཞུ་ཡག་ལ་ཡང་ཨ་ནི་ཚང་མས་ཀྱི་ཅིག་མིག་རྒྱང་རིང་བྱས་ནས་བྱེད་རོགས་གྱིས། ཏོག་ཙམ་དཔེ་ཐག་རིང་པོ་ལ་ལྟ་རོགས་གྱིས། ཅིག་ཟླ་བ་ཁ་ཤས་དང་ལོ་ཁ་ཤས་ཀྱི་བསམ་བློ་མ་བཏང་བ་བྱས་བྱས། ལོ་བཅུ་ཕྲག་ཁ་ཤས་དང་དཔེར་ན་ཐ་ན་ཅིག་མི་རབས་ཁ་ཤས་ཀྱི་རྗེས་སུ་ག་འདྲས་ཡོང་གི་ཡོད་པ། དེ་འདྲའི་ཐོག་ལ་ཡང་ཐུགས་བསམ་བཞེས་རོགས་གནང་ཟེར་དུ་ཞུ་ཡ་ཡིན། ག་རེ་ཟེར་ན་ང་ཚོ་ཀརྨ་བཀའ་བརྒྱུད་འདི་དུམ་བུ་གཉིས་སུ་ཆགས་ནས། དེ་ཨ་ནི་མི་རབས་ནས་མི་རབས་ལ་ཡང་མུ་མཐུད་ནས་འདི་འདྲའི་ཅིག་པའི་དུམ་བུ་གཉིས་སུ་ཆགས་ནས་འགྲོ་མི་དགོས་ཡག་ཅིག་དེ་འདྲའི་ཅིག་གི་དགོངས་པ་བཞེས་དགོས་ཡག་དེ་གལ་ཆེན་པོ་འདུག་ད་ག་ནང་བཞིན་གྱི་ཀརྨ་པ་རྒྱལ་བ་ཡབ་སྲས་ཀྱི་ཡང་སྲིད་ཀྱི་སྐོར་ལ་ཡང་ཅིག་མ་འོངས་པ་ལ་ཅིག་བདེན་རྫུན་གྱི་འཁྲུག་རྩོད་བྱེད་མི་དགོས་པ། ད་དེ་འདྲའི་ཅིག་ཡོང་ཡག་གི་ཐོག་ལ་ཡིན་པས་ན་ཚང་མས་དགོངས་པ་བཞེས་དགོས་འདུག་ང་རང་ཡིན་པས་ན་ཡང་དེ་འདྲའི་ཅིག་གི་པའི་བསམ་བློ་རུ་ཅིག་འཁོར་བྱས། ཨ་ནི་མཇལ་འཕྲད་ཞུས་པ་ཡིན། མ་གཏོགས་ཅིག་ང་རང་སྒེར་གྱི་ཁེ་ཕན་དང་། ད་ནང་བཞིན་གྱི་ཕྱོགས་གཅིག་གི་ཁེ་ཕན་ལ་བསམ་བློ་བཏང་པ་ཡིན་པས་ན་གཅིག་བྱས་ན་མཇལ་འཕྲད་མ་བྱས་ན་ཡག་ག་རུ་ཅིག་རྙོག་དྲ་ཆུང་བ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཀརྨ་ཀམ་ཚང་གི་བསྟན་པའི་སྤྱི་དོན་ལ་བསམ་བློ་བཏང་པ་ཡིན་པས་ན་ཨ་ནི་མཇལ་འཕྲད་འདི་མ་བྱེད་ཀ་མེད་ཅིག་དང་ཨ་ནི་ཅིག་མཇལ་འཕྲད་འདི་ངེས་པར་དུ་བྱེད་དགོས་ཡག་འདྲ་ཅིག་ཏུ་ཆགས་བསྡད་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ག་རེ་ཞུ་རེད། ད་རིང་མཇལ་འཕྲད་དེ་ཡིན་པས་ན་ང་རང་རང་གི་ཐག་རུ་བཅད་བྱས་ཨ་ནི་ད་མཇལ་འཕྲད་རུ་ཞུས་པ་ཡིན། སྤྱིར་བཏང་ལོ་ཁ་ཤས་སྔོན་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ལ་ཡ་བཀའ་སློབ་ཐེངས་གཅིག་གཉིས་ཅིག་ཕེབས་སོང་། ད་ཁྱེད་རང་གཉིས་ཅིག་ཐུག་ཐུབ་ན་ཡག་པོ་ཡོད་རེད། ཡིན་ན་སྐབས་དེ་དུས་ཙང་ནས་ང་རང་གི་བསམ་བློ་གཏོང་སྟངས་དེ་ཏོག་ཙམ་སྦུ་སུབ་དོག་པོ་རུ་ཅིག་རེད་ཤག་དེའི་ཐོག་ལ་ཡང་ད་དུང་སྐབས་དེ་དུས་ཙང་སྐྱབས་རྗེ་ཞྭ་དམར་རིན་པོ་ཆེ་མཆོག་ཡིན་པས་ན་ཡང་བཞུགས་ཡོད་པ་ཡིན་དུས་ཙང་ནས་སྔོན་ལ་ཡང་ད་ཁོང་མཇལ་འཕྲད་ཞིག་ཞུས། ཨ་ནི་རྗེས་མ་ག་ལེ་ག་ལེ་ཨ་ནི་རྒྱལ་དབང་མཐའ་ཡས་རྡོ་རྗེ། རྒྱལ་བ་མཐའ་ཡས་རྡོ་རྗེ་ད་མཇལ་འཕྲད་ཞུ་ཆོག་གི་རེད་བསམ་པ་རུ་ཅིག་དེ་འདྲ་ཅིག་དྲན་སོང་། ད་མདོར་ན་ག་རེ་ཞུ་རེད་ཅིག་ད་རེས་ང་ཕྱི་རྒྱལ་ལ་ཡང་ཡོད་པ་ཡིན་དུས་ཙང་ནས་ད་ད་རེས་ཅིག་མཇལ་འཕྲད་མ་ཞུས་པ་ཡིན་པས་ན་ཨ་ནི་མ་འོངས་པ་ལ་ཡང་ད་ཅིག་ག་རེ་ཞུ་ཡང་ཅིག་རྒྱ་གར་ཕར་ལོག་དེ་འདྲའི་གནས་ཚུལ་ཆགས་པ་ཡིན་པས་ན་ད་ཅིག་མཇལ་འཕྲད་ཞུ་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ངས་དུས་ཚོད་འདི་པའི་གོ་སྐབས་འདི་དམ་འཛིན་བྱས་བྱས་ཨ་ནི་ག་རེ་ཞུ་རེད་ད་ཅིག་མཇལ་འཕྲད་ཞུས་པ་དེ་འདྲ་ཅིག་རེད་ཆགས་བསྡད་ཡོད་རེད། ད་ང་རང་གིས་ནམ་རྒྱུན་ནས་འདི་འདྲ་དྲན་བསྡད་ཀྱི་ཡོད། དཔལ་ལྡན་དུས་གསུམ་མཁྱེན་པ་ནས་བཟུང་སྟེ་རྒྱལ་དབང་རིག་པའི་རྡོ་རྗེ་བར་དུ་བྱོན་པའི་གི་ད་ཅིག་ཀམ་ཚང་བཀའ་བརྒྱུད་འདི། ད་གཙོ་བོ་ཀམ་ཚང་བཀའ་བརྒྱུད་ཀྱི་རྒྱལ་བ་ཡབ་སྲས་རེད། ཨ་ནི་དེའི་གི་སློབ་བརྒྱུད་དང་བཅས་པ་ཚང་མས་ཀྱི་ད་ཅིག་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་། ཨ་ནི་ད་ག་ནང་བཞིན་མཁྱེན་བརྩེ་ནུས་གསུམ་གྱི་སྒོ་ནས་གདུལ་བྱ་རྣམས་ག་རེ་ཞུ་སྨིན་པར་མཛད་པའི་གི་ད་གང་ལྟར་ཅིག་ག་རེ་ཞུ་ད། མཛད་པ་ཕྱག་རྗེས་ཟེར་ནའང་འདྲ་འདུག་སྨིན་པར་མཛད་པའི་གི་མཛད་པ་འཕྲིན་ལས་འདི་ང་རང་ཚོ་ཀམ་ཚང་བཀའ་བརྒྱུད་ཀྱི་བའི་ལོ་རྒྱུས་ཀྱི་དོན་སྙིང་དང་གཟི་བརྗིད་དང་ལྗིད་ཁོག་ངོ་མ་དེ་ད་དེ་རེད་བསམ་དྲན་གྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་དེ་གའི་ད་གང་ལྟར་ཅིག་མཛད་པ་འཕྲིན་ལས་ཟེར་ནའང་འདྲ་འདུག་གང་ལྟར་རྣམ་ཐར་བཟང་པོ་དེ་ཅིག་མུ་མཐུད་ནས་ཅིག་སྲུང་སྐྱོབ་དང་རྒྱུན་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཚོ་སྲུང་སྐྱོབ་དང་རྒྱུན་འཛིན་མ་བྱས་པ་བྱས་བྱས་དུས་ཚོད་ཕལ་ཆེར་དེ་ཨ་ནི་ད་ཅིག་ག་རེ་ཞུ་རེད་ད་པའི་ཅིག་ཕྱོགས་རིས་ཆགས་སྡང་བྱེད་ཡ། འཐེན་འཁྱེར་བྱེད་ཡ་དེ་འདྲས་ཀྱི་ཆེད་དུ་བཏང་། ད་དུང་ཨ་ནི་ད་ཅིག་སོ་སོ་རང་ཉིད་ཅིག་ཚད་མར་འཛིན་ནས་ད་ངས་དེ་བྱེད་ཡ་དེ་འགྲིག་བསྡད་ཡོད་བསམ་བསམ་རོགས་ཅིག་བསམ་བློ་གཏོང་བསྡད་ཡ་དེ་ཡག་པོ་མ་རེད་བསམ་དྲན་གྱི་ཡོད། ག་རེ་རེད་ཟེར་ན། ད་ཅིག་རང་ལྟ་མཆོག་འཛིན་ཟེར་ཡ་དེ་དཔེ་མི་སྲིད་ཞེད་སྣང་ཚ་པོ་རེད་ཤག་རང་ལྟ་མཆོག་འཛིན་དེ་ཅིག་ཡོད་པ་ཡིན་མིན་ན། ཨ་ནི་རང་ཕྱོགས་ཀྱི་སྐྱོན་མ་མཐོང་བ་བྱས། གཞན་ཕྱོགས་ཀྱི་ཡོན་ཏན་མི་མཐོང་བ་བྱས། སྐྱོན་དང་ཡོན་ཏན་ཐམས་ཅད་པའི་ག་རེ་ཞུ་རེད་ད་ཅིག་གོ་ལྡོག་ནས། ལེགས་ཉེས་ཕྱེ་མ་ཤེས་པ་ཅིག་ལེགས་པ་ག་རེ་ཡིན་པ་ཉེས་པ་ག་རེ་ཡིན་པ་ངོ་མི་ཤེས་མཁན་འདྲ་ཅིག་ཆགས་འགྲོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་རེས་དེ་རྒྱལ་བ་མཐའ་ཡས་རྡོ་རྗེ་དང་མཇལ་འཕྲད་བྱེད་ཡག་གི་དགོས་པ་རྒྱུ་མཚན་རུ་དེ་དེ་འདྲ་ཡིན།